ད་དེ་རིང་ང་ཚོ་འདི་མཆོད་གནས་སྔོན་འགོག་དེ་དགེ་འདུན་མི་དབང་གྲྭ་པ་སི་ཏུ་བཀྲ་ཤིས་རྒྱག་གི་ཡོད་རེད། སྤྱིར་བཏང་ན་ནིང་ལ་ང་ཚོ་གཅིག་རྒྱག་ཚར་བ་རེད། མཆོད་གནས་སྔོན་འགོག་ཁག་དེ་བྱས་ཙང་ད་ལོ་ད་གང་ག་གི་འདི་ཕན་ཐོགས་ཞེ་པོ་ཡོད་འདུག་དེ་རིང་སང་ཉིན་མཆོད་གནས་ལོང་བའི་དུས་ཚོད་རེད་དེ་འདུག་ད་འདི་ནི་ཕར་ལ་དགེ་འདུན་མི་དབང་ཚོགས་ཆོད་ཡ་རེད། ཨ་ནི་འཇོག་དགེ་ཆེ་རེད། ཚོགས་ཆོད་ཡ་དེ་ཚོ་ལ་ནི་མཆོད་གནས་དེ་ཏོག་ཙམ་དཀའ་ངལ་འཕྲད་ས་རེད། དེ་བྱས་ནི་ང་ཚོ་ཌོག་ཊར་དང་ཁོང་ཚོ་གང་ག་ལ་ནི་བཀའ་འདྲི་ཞུས་ནས་ད་འདི་ཕྱི་ནང་ཡག་པོ་ཡོད་རེད་ཟེར། བྱས་ཙང་དེ་འདྲ་གསུང་གི་འདུག་བྱས་ཙང་དེ་ཡིན་དུས་ང་ཚོ་གི་ད་དེ་རིང་ལ་ཕལ་ཆེར་དེ་རིང་ང་ཚོ་འདི་མི་2200ཙམ་རྒྱག་ཡ་ཡིན། ཨ་ནི་ད་སློབ་གྲྭ་ཕྲུ་གུ་དེ་ཚོ་ཞུ་སྐད་མི་དགོས། ཁོ་ཚོ་འདི་རེད་དོ། ཡིག་ཚད་ད་ཉིན་གུང་རྒྱབ་ལ་ང་ཚོ་མར་འགྲོ་ནས་སློབ་གྲྭ་ཕྲུ་གུ་དེ་ཚོ་རྒྱག་ཡ་ཡིན། ཨ་ནི་ང་ཚོ་ཁག་དེ་གང་ག་མཉམ་དུ་རག་མ་སོང་། ཨ་ནི་མི་364 ཨ་ནི་གནངས་ཉིན་ཀ་རྒྱག་ཡ་ཡིན། བྱས་ཙང་དེ་ཡིན་དུས་ད་དེ་རིང་མཆོད་པ་སྔོན་འགོག་དེ་གི་ནི་དགེ་འདུན་མི་དབང་ལ་ཐུགས་སྨོན་གསོལ་བ་དང་དེ་ཚོ་ར་བ་ཡས། ཨ་ནི་ང་ཚོ་ལ་ད་རོགས་རམ་བཟོ་མཁན་གལ་ཆེ་ཤོས་ཐེ་ཝན་ནས་རེད། ཧེ་ཏོ་བླ་མ་གི་རྒྱབ་པའི་གི་ནི་ཐེ་ཝན་ནས་རེད། དེ་ཚོ་གང་ག་ལ་དམིགས་བསལ་ཐུགས་རྗེ་ཆེ། ཨ་ནི་དགེ་འདུན་མི་དབང་འདི་འདྲ་ཞིག་ལ་ནི་མཆོད་པ་སྔོན་འགོག་ཁག་དེ་རྒྱག་ཙང་ནི་ཚོགས་ཆེ་ར་འདྲེ་ཡ་རེད། ཨ་ནི་གཟུགས་པོ་དཔེ་ཡག་པོ་ཆགས་འདུག་གཟུགས་པོ་དཔེ་ཡག་པོ་ཆགས་ན་ཨ་ནི་ཏོག་དབྱིབས་རེད། དེ་ཚོ་གང་ག་ལ་སྔོན་འགོག་ལ་ཆེད་དུ་དཔེ་ཡག་པོ་འདུག་བྱས་ཙང་དེ་ཡིན་དུས་ནི་སྦྱིན་བདག་འབྲེལ་ཡོད་ཚང་མ་ལ་ནི་ང་ཚོ་འཕྲོད་བསྟེན་ཡིན་ན་འདྲ་དགེ་འདུན་མི་དབང་ཚབ་བྱས་ནས་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།